ད་ལྟ་བྱ་རུང་ཁ་ཤོར་ལ་ཡོད། བྱ་རུང་ཁ་ཤོར་ལ། ད་འཕགས་པ་ཤིང་ཀུན་གནས་སྐོར་ག་འགྲོ་གི་ཡོད། ད་འདི་ཕག་མོ་གི་གནས་རེད། ཕག་མོ་སྐུ་ལྔ་ཡོད་རེད། ཕག་མོའི་དུར་ཁྲོད་རེད། ཕག་མོའི་དུར་ཁྲོད། འདི་ནཱ་རོ་པ་ཡི་གནས་རེད། ཤ་བའི་རྭ་ཅོ་རྙིང་པ་གཅིག་དང་། ཨ་ནི་དཔེ་ཆ་གཅིག་ཡོད་རེད། མར་པ་ལོ་ཙཱ་བའི་བཞུགས་ས་ཡི་ད་ག་རང་ལ་རེད་ཡོད་རེད། ཨ་ནི་དཔེ་ཆ་རྙིང་པ་རྙིང་པ་ཞིག་འདུག་ཨོ་དེ་དཔེ་ཡག་པོ་འདུག་དེ་འདི་འཁོར་ལོ་བདེ་མཆོག་གི་གནས་རེད། འཁོར་ལོ་བདེ་མཆོག་གི་སྐུ་ཞིག་འདུག་འཁོར་ལོ་བདེ་མཆོག་གི། འདི་ཕག་མོ་གི་སྐུ་ཅིག་འདུག་འདི་ནི་ཁ་སྤྲོད་རེད་ཤག་དེ་འདི་ཞི་བའི་གྲོང་ཁྱེར་རེད། འདི་ཆུ་ཡི་གྲོང་ཁྱེར་རེད། ཨོ་ད་དེ་ནས་འདི་ནོར་གྱི་གྲོང་ཁྱེར་རེད། བ་སུ་པུ་ར། འདི་ནོར་གྱི་གྲོང་ཁྱེར་རེད། ནོར་གྱི་གྲོང་ཁྱེར། ཨ་ནི་ལྷ་སྐུ་མང་པོ་ཞིག་འདུག་ནང་ལོགས་ལ། འདི་རླུང་གི་གྲོང་ཁྱེར་རེད། རླུང་གི་གྲོང་ཁྱེར། ཨོ་རླུང་གི་གྲོང་ཁྱེར་རེད། ད་འདི་འགྲེམས་སྟོན་ཁང་ནང་ལ་ཡང་སྐུ་མང་པོ་ཞིག་མཇལ་ཡ་འདུག་དེ་འདི་གཙོ་བོ་འདི་སྒང་ལ་དེ་ནི་གཙོ་བོ་གི་མཆོད་རྟེན་དེ་དེ་ན་ཡོད་རེད། དེ་སངས་རྒྱས་མར་མེ་མཛད་ཀྱི་སྐུ་རེད། འདི་མེ་ཡི་གྲོང་ཁྱེར་རེད། མེ་ཡི་གྲོང་ཁྱེར། ཨ་ནི་འཕགས་པ་ཤིང་ཀུན་འདི་རེད། དེ་ནི་འཕགས་པ་ཤིང་ཀུན་ལ་ཕེབས་པ་ཡིན་ན་གནས་འདི་འདྲ་འདི་འདྲ་མཇལ་ཡ་འདུག་འཕགས་པ་ཤིང་ཀུན་གྱི་གཡས་གཡོན་གྱི་གནས་ཨ་ནི་རྩ་ཆེན་པོ་ཆེན་པོ་རེད། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས།